ཕར་ཕྱིན་10་དེ་སྒང་ལ་སེམས་བསྐྱེད་རེད། སྦྱིན་པ། སྦྱིན་པ་དང་ལྡན་པའི་སེམས་བསྐྱེད། ཚུལ་ཁྲིམས་དང་ལྡན་པའི་སེམས་བསྐྱེད་ཡ། བཟོད་པ་དང་ལྡན་པའི་སེམས་བསྐྱེད། ད་ང་ཚོ་མར་སྡོམ་རྒྱག་ན་བརྩོན་འགྲུས་དང་ལྡན་པའི་སེམས་བསྐྱེད། བསམ་གཏན་ལྡན་པའི་སེམས་བསྐྱེད། ད་ག་ནང་བཞིན་གྱི་ཤེས་རབ་དང་ལྡན་པའི་སེམས་བསྐྱེད། ཨ་ནི་ག་རེ་རེད། ཐབས་མཁས་དང་ལྡན་པའི་སེམས་བསྐྱེད། སྨོན་ལམ་དང་ལྡན་པའི་སེམས་བསྐྱེད། ཨ་ནི་སྟོབས་དང་ལྡན་པའི་སེམས་བསྐྱེད། ཡེ་ཤེས་ཀྱི་ཕར་ཕྱིན་དང་ལྡན་པའི་སེམས་བསྐྱེད། 10་པོ་དེ་འདུག་བ། དོན། ག་རེ་ཟེར་དགོས་རེད། 10་དེ་བྱས། ད་དཔེ་ག་རེ་རེད། ད་ད་གིན་ང་ཚོ་ལྟར། བསྟན་པ། དེའང་ས་སེང་ཟླ་བ་མེ། རྟ་དང་རིན་ཆེན་འབྱུང་གནས་སོགས། རྟ་དང་རིན་ཆེན་འབྱུང་གནས་སོགས། རྡོ་རྗེ་རིགས་མིན་བཤེས་གཉེན་དང་། ཡིད་བཞིན་ནོར་བུ་ཉི་མ་ལོ། ཨ་ནི་ག་རེ་ཟེར། ཡིད་བཞིན་ནོར་བུ་ཉི་མ་ལོ་ད་གང་བར་དུ་འགྲོ་དགོས་འདུག་ཡིད་བཞིན་ཆོས་ཀྱི་སྒྲ་དབྱངས་བར་དུ་ད་སེམས་བསྐྱེད་འགྲོ་དགོས་འདུག་ཡིད་བཞིན་ནོར་བུ་ཉི་མ་ལོ། རྒྱལ་པོ་ཆེན་དང་སློབ་མ་བཞུགས་པ་ཀུན་མོ་ཆོས་ཉན་སྒྲ་སྙན་ཟེར་ཡ་དེ་སྒྲ་དབྱངས་ལྟ་བུ་སེམས་བསྐྱེད་བར་དུ་རེད་འདུག་བ། དེ་སེམས་བསྐྱེད་10་པོ་དེ། ས་དང་པོ་ནས་ས་10་པ་བར་གྱི་བསྡུས་པའི་སེམས་བསྐྱེད་10་ལ་སྦྱར་བ་རེད། དྲན་སོང་། ད་དེའི་འོག་ལ་ལྔ། ལྔ་ག་རེ་ཟེར་དུས་མངོན་ཤེས་དང་ལྡན་པའི་སེམས་བསྐྱེད། བསོད་ནམས་དང་ཡེ་ཤེས་དང་ལྡན་པའི་སེམས་བསྐྱེད། ཨ་ནི་ག་རེ་ཟེར་བྱང་ཆུབ་ཕྱོགས་དང་ལྡན་པའི་སེམས་བསྐྱེད། སྙིང་རྗེ་དང་ལྷག་བསམ་ལྡན་པའི་སེམས་བསྐྱེད། གཟུངས་དང་སྤོབས་པ་ལྡན་པའི་སེམས་བསྐྱེད་ལྔ་པོ་དེ་རེད། དཔེ་བྱས་ན་ག་རེ་རེད་ཤག་དཔེ་བྱས་པ་ཡིན་ན། རྒྱལ་པོ་ཆེན་པོ་ཆེ། ད་བཞུགས་པའི་མགོན་པོ་སྒྲ་སྙན་ཆུ་བོ་སྤྲིན་ནང་ཀ་རྒྱལ་པོ་ཆེན་པོ། ད་གིན་ང་ཚོ་གང་འགྲོ་སོང་། རྒྱལ་པོ་ཆེན་པོ་ཟེར་དུས་ག་རེ་ལས་སོང་ད། ཡིད་དང་རྒྱལ་པོ། རྒྱལ་པོ་དེ་བར་དུ་རྒྱལ་པོ། མཛོད་དང་ལམ་པོ་ཆེ། བཞོན་པ་ཀུན་མེད་ཆུ་དང་ནི། དེ་བར་དུ་བཞོན་པ་ཀུན་མེད་ཆུ་དང་ནི་དེ་བར་དུ་རེད། རྒྱལ་པོ་ལྟ་བུ་དང་མཛོད་ལྟ་བུ་དང་ལམ་པོ་ཆེ་དང་བཞོན་པ་དང་ཀུན་མེད་ཀྱི་ཆུ། དེ་རེད་དེ། རྒྱལ་པོར་ལྡན་པའི་སེམས་བསྐྱེད། ཨ་ནི་གཉིས་པ་ག་རེ་ལབ་སོང་། བང་མཛོད་ལྟ་བུའི་སེམས་བསྐྱེད། གསུམ་པ་དེ་ལ་ལམ་པོ་ཆེ་ལྟ་བུའི་སེམས་བསྐྱེད། བཞི་པ་དེ་ལ་བཞོན་པ་ལྟ་བུའི་སེམས་བསྐྱེད། ལྔ་པ་དེ་ལ་ཡང་ཀུན་མེད་ཆུ་ལྟ་བུའི་སེམས་བསྐྱེད། འོ་དེ་ལྔ་དེ་རེད། དེ་ལྔ་པོ་དེ་ཁྱད་པར་གྱི་ལམ་གྱིས་བསྡུས་པ། ཤེས་སོང་། ད་ཁྱད་པར་ལམ་གྱིས་བསྡུས་པ་ཟེར་ཡ་དེ་ཁ་ཐུག་ལ། ཡང་གསེར་ཕྲེང་ནང་ལ་ཁྱད་པར་གྱི་ལམ་བཞག་སྟངས། རྣམ་བཤད་ནང་ལ་ཁྱད་པར་གྱི་ལམ་བཞག་སྟངས་དེ་ཚོ་མི་འདྲ་བ་ཡོད་རེད། རྩོད་པ་རྩོད་ཡ་གཅིག་ཡོང་གི་རེད། འོ་ན་དུ་ས་ལེ་དང་པོ་ང་ཚོ་སེམས་22་གྲངས་ཀ་རྒྱག་རྒྱུ་བྱེད། ད་དེའི་འོག་ཏུ་གསུངས་ཡོད་རེད། དེའི་འོག་ཏུ་གསུངས་དུས་ག་རེ་རེད། ཆོས་ཀྱི་སྡོམ་པ་ལྟ་བུ། ཆོས་ཀྱི་སྡོམ་རྒྱུན་ལྟ་བུའི་སེམས་བསྐྱེད། དེ་ནས་གྲུབ་པ་བརྗིད་པའི་ལམ་ལྟ་བུའི་སེམས་བསྐྱེད། ཆོས་ཀྱི་སྐུ་དང་མཚུངས་པར་ལྡན་པའི་སེམས་བསྐྱེད་གསུམ་པོ་དེ་རེད། ད་དཔེ་དེ་ད་གིན་ང་ཚོས་ལབ་ཚར་ཡིན་པ། སྒྲ་སྙན་ལྟ་བུའི་སེམས་བསྐྱེད་དང་། ཨ་ནི་ག་རེ་ལབ་ཆུ་བོ་ལྟ་བུའི་སེམས་བསྐྱེད་དང་། སྤྲིན་ལྟ་བུའི་སེམས་བསྐྱེད་གསུམ་དག་རེད། སངས་རྒྱས་ས་ཡིས་བསྡུས་པའི་སེམས་བསྐྱེད་གསུམ་དེ་རེད། རེད་ད་སོང་། ད་འདི་གི་རྟགས་22་རྟགས་ཟེར་དུས་ད་ཆོས་མཐུན་ཟེར་གི་རེད་བ། ཨ་ནི་གྲོགས་22། དཔེ་22་བྱས་ཙང་འདི་ཆ་ཚང་མ། ད་ལྟ་ང་ཚོ་པཎ་ཆེན་གྱི་ཕར་ཕྱིན་རྩ་འགྲེལ་ནང་ལ་ཀློག་བཞག་མཁན་ཏག་ཏག་བཀོད་ཡོད་ལ། འོ་ན་དེ་ཅི། ད་དེ་ག་ལ་ང་ཚོ་ད་གིན་ད་དོགས་གཅོད་བྱེད་མཁན་ད་དེ་ང་ཚོ་ད་ལྟ་ས་མཚམས་བཤད་ཡོང་དུས། ད་དེ་གི་མ་ད་གིན་ག་རེ་ལབ་སོང་། འགྲེལ་པ་དོན་གསལ་གྱིས་དེ་ཡང་དང་པོ་གསུམ་ནི་ཆུང་ངུ་དང་འབྲིང་དང་ཆེན་པོ་གསུངས་ཏེ་ལས་དང་པོ་པའི་སས་བསྡུས་སོ་བསགས་སོང་། ས་མཚམས་ཀྱི་སྒོ་ནས་བཤད་ཡོང་དུས་ད་མ་ལམ་དང་སྦྱར་ནས་ཚིགས་བཅད་22་པ་དེ་ག་རེ། ལམ་དང་སྦྱར་ནས་ས་མཚམས་སྦྱར་རེད། སྦྱར་ནས་བཤད་ཡོང་དུས་དེ་དང་པོ་གསུམ་ནི་ག་རེ་སྦྱར་སོང་། ཚོགས་ལམ་ཆུང་ངུ་དང་འབྲིང་དང་ཆེན་པོ་གསུམ་གཅིག་ཤེས་སོང་ང་། དེའི་འོག་ཏུ་གཅིག་དེ་ག་རེ་ལབ་སོང་། ལས་དང་པོ་ལ་འཇུག་པའི་ས་ཟེར་དུས་སྦྱོར་ལམ་གྱིས་བསྡུས་པའི་སེམས་བསྐྱེད་བྱེད། ས་མཚམས་ག་པར་བཞག་སོང་། སྦྱོར་ལམ་སེམས་བསྐྱེད་རེད་དོ། ད་དེའི་འོག་ཏུ་10་པོ་དེ་རབ་ཏུ་དགའ་བ་ལ་ས་བཅུས་བསྡུས་པ་ཡིན་ས་རེད། འོ་འདུག་ད་དེའི་འོག་ཏུ་ལྔ་དེ་ཁྱད་པར་གྱི་ལམ་གྱིས་བསྡུས་པ་ཡིན། ཁྱད་པར་ལམ་དེ་དག་པ་ས་གསུམ་ལ་སྦྱར་བ་རེད། ད་དེའི་འོག་ཏུ་གསུམ་པོ་དེ་ག་རེ་ལབ་སོང་། སངས་རྒྱས་ས་ཡིས་བསྡུས་པ། ཡང་རྣམ་བཤད་ཉིན་བྱེད་ཀྱི་འདི། 138་ནང་ལ་ངེས་པར་ཀློག་བཞག་ཡོད་དེ། དེ་ལ་སེམས་བསྐྱེད་པ་དང་པོ་གསུམ་ནི་ལས་དང་པོ་པའི་སས་བསྡུས་སོ། ཚོགས་ལམ་ཆུང་ངུ་དང་འབྲིང་དང་ཆེན་པོ་གཉིས་ཀྱིས་རིམ་པ་བཞིན་དུ་བསྡུས་པའི་ཕྱིར་རོ་ས་ནི་དེ། ས་མཚམས་བཤད་ཡོད་དུས་ཚོགས་ལམ་ཆུང་ངུ་དང་འབྲིང་བྱས། དེའི་འོག་ཏུ་སྦྱོར་བ་ལྟ་བུ་སེམས་བསྐྱེད་ས་དང་པོ་ལ་འཇུག་པའི་ལམ་གྱིས་བསྡུས་སོ། སྦྱོར་ལམ་གྱིས་བསྡུས་པའི་ཕྱིར། དེའི་འོག་ཏུ་10་ནི་རབ་དགའ་སོགས་ས་བཅུས་བསྡུས་ཏེ་རིམ་པ་བཞིན་དུ་ས་བཅུའི་ངོ་བོར་གྱུར་པའི་སྦྱོར་མཐོང་བ་དང་སྒོམ་པའི་ལམ་གྱི་སྤྱོད་ཡུལ་ཅན་ཡིན་པའི་ཕྱིར། དེའི་འོག་ཏུ་མངོན་ཤེས་དྲུག་ལ་ལྡན་པའི་སེམས་བསྐྱེད་ལྔ་དེ་ཁྱད་པར་ལམ་གྱིས་བསྡུས་ཏེ་དག་པ་ས་གསུམ་གྱིས་བསྡུས་པའི་ཕྱིར། རྣམ་བཤད་ཉིན་བྱེད་ཀྱིས་ནི་དག་པ་ས་གསུམ་ཁྱད་པར་གྱི་ལམ་དག་པ་ས་གསུམ་ལ་སྦྱར་འདུག་ཨ། ད་དེའི་འོག་ཏུ་སེམས་བསྐྱེད་པ་ཐ་མ་གསུམ་ནི་སངས་རྒྱས་ས་ཡིས་བསྡུས་ཏེ་སངས་རྒྱས་ས་ཡི་སྦྱོར་བ་དང་དངོས་དང་འཇུག་པའི་སྒོ་ནས་རིམ་པ་བཞིན་དུ་བསྡུས་པའི་ཕྱིར། ད་དེར། ད་འདི་ལ་ང་ཚོ་ཨ་སེ་རེ་རེ་མར་བཏང་འགྲོ་བ་ཡིན་ན། ད་སེམས་བསྐྱེད་22་ས་མཚམས་སྒོ་ནས་བཤད་འོང་དུས་ག་འདྲ་བཤད་སོང་། ཡ། ད་གིན་ག་འདྲ་བཤད་སོང་། ཚོགས་ལམ་ཆུང་འབྲིང་ཆེ་གསུམ། སྦྱོར་ལམ། ཨ་ནི་ས་དང་ས་10། དེ་ནས་ཁྱད་པར་གྱི་ལམ་ཟེར་དག་པ་ས་གསུམ། དེ་ནས་སངས་རྒྱས་ས་ཡིས་བསྡུས་པ་ཟེར་དེ་ག་ལ་སོང་། སྦྱོར་དངོས་མཇུག་གསུམ་གྱིས་བསྡུས་པ་ཟེར་སྦྱར་སོང་། དེ་གཅིག་འོན་ད་ལྟ་དང་པོ་སེམས་བསྐྱེད་དང་པོ་དེ་ག་རེ་རེད། འདོད་པ་དང་ལྡན་པའི་སེམས་བསྐྱེད་རོ། འདོད་པ་དང་ལྡན་པའི་སེམས་བསྐྱེད། ད་རྟགས་གསལ་བཏང་པ་ཡིན་ན་འོ་ན་འདོད་པ་དང་ལྡན་པའི་སེམས་ཅན་གྱི་སྤྱོད་ཡུལ་ཆ་ཚང་ག་པ་ལ་སྦྱར་སོང་། ཡ། དང་པོ་གསུམ་དེ་ག་པར་སྦྱར་སོང་། ཚོགས་ལམ་ཆུང་ངུ་དང་འབྲིང་དང་ཆེན་པོ་གསུམ་ལ་སྦྱར་སོང་། འོ་རྟགས་གསལ་དེ་ད། ད་འོ་ན་འདོད་པ་དང་ལྡན་པའི་སེམས་ཅན་གྱི་སྤྱོད་ཡུལ་ས་མཚམས་སྒོ་ནས་བཤད་འོང་དུས་ག་པ་ལ་སྦྱར་སོང་། ཚོགས་ལམ་ཆུང་ངུ་ནས་སྦྱར་སོང་། ཡ་ཅི་རེད། ཚོགས་ལམ་ཆུང་ངུ་ནས་སྦྱར་ཡིན་གྱི་འདུག་བ། ཚོགས་ལམ་ཆུང་ངུ་ནས་སྦྱར་བ་ཡིན་ན་རྟགས་གསལ་ག་རེ་གཏོང་དགོས་ཟེར་བ་ན་འདོད་པ་དང་ལྡན་པའི་སེམས་ཅན་གྱི་སྤྱོད་ཡུལ་གྱི། ཡ་ཚོགས་ལམ་ཆུང་ངུ་ནས་མ་གཏོགས་མེད་པར་ཐལ། མེད་ན་ད་དེ་ནི་ཡང་སྦྱོར་ལམ་དང་མཐོང་ལམ་སྦྱོར་མཐོང་སྒོམ་གསུམ་དང་མི་སློབ་ལམ་ནས་མེད་པར་ཐལ། འདོད་པ་དང་ལྡན་པའི་སེམས་ཅན་ཟེར་གྱི་རེད་ད། སྤྱིར་བཏང་འདོད་པ་དང་ལྡན་པའི་སེམས་ཅན་ཟེར་ནས་རང་གི་གྲོགས་འདོད་པ་དང་མཚུངས་པར་ལྡན་པའི་སེམས་ཅན་དེ་ལ་ལབ་དགོས་རེད། བྱས་ན་འདོད་པ་ལྡན་པའི་སེམས་ཅན་གྱི་སྤྱོད་ཡུལ་གྱི་རྟགས་གསལ་བཏང་པ་ཡིན་ན་ད། ཡང་ཚོགས་ལམ་ཆུང་ངུ་ནས་སྦྱར་བ་ཡིན་པར་ཐལ། ས་མཚམས་སྦྱར་བ་རེད། ལམ་ས་མཚམས་ཀྱི་དོན་སྦྱར་ནས་བཤད་ན་དེ་ལབ་པ་རེད་བ། དེ་ནི་སངས་རྒྱས་ས་ལ་མེད་པར་ཐལ་ཟེར་ན། སྦྱོར་ལམ་དང་མཐོང་ལམ་དང་སྦྱོར་མཐོང་སྒོམ་གསུམ་དང་ནི་སངས་རྒྱས་ས་ནས་མེད་པར་ཐལ། མེད་ལབ་ན། ཨ་ནི་སེམས་ཅན་ཡིན་ན་འདོད་པ་དང་ལྡན་པའི་སེམས་ཅན་ཡིན་པས་མ་ཁྱབ་པར་ཐལ། རྟགས་གསལ་དེ་གཏོང་ད། སེམས་ཅན་ཡིན་ན་ག་ལ་བཟོ་ཡ། འདོད་པ་དང་ལྡན་པའི་སེམས་ཅན་ཡིན་པས་མ་ཁྱབ་པར་ཐལ། འདོད་པ་ལྡན་པའི་སེམས་ཅན་ཡིན་པས་ཁྱབ་ན་ཅི་ན་འདོད་པ་ལྡན་པའི་སེམས་ཅན་གྱི་སྤྱོད་ཡུལ་གྱི་སངས་རྒྱས་ས་ལ་ཡོད་པར་ཐལ། ཚོགས་ལམ་ཆུང་ངུ་ནས་སྦྱར་བ་མ་ཡིན་པར་ཐལ། ད་གིན་ང་ཚོས་ས་བཅད་ཁོ་རང་ནས་གར་འགྲོ་སོང་། ས་མཚམས་ཀྱི་སྒོ་ནས་དབྱེ་ནས་ས་མཚམས་མ་ས་མཚམས་སོ་སོར་བཤད་ཡོང་དུས། དེ་ཡང་དང་པོ་ཚོ་ནི་ཆུང་ངུ་དང་འབྲིང་དང་ཆེན་པོ་གཉིས་ཀྱིས་འདོད་ཀྱི་རེད། དེ་ཡང་ལས་དང་པོ་པའི་ས་ཟེར་དུས་ག་པར་སྦྱར་སོང་ན་ཅི་ཉིད་ནང་ལོགས་བྱས་པ་ད་གསེར་ཕྲེང་ཚང་མ་གཅིག་པ་རེད། དེ་ལ་སེམས་བསྐྱེད་པ་དང་པོ་ཚོ་ནི་ལས་དང་པོ་པའི་སས་བསྡུས་སོ། ཚོགས་ལམ་ཆུང་ངུ་དང་འབྲིང་དང་ཆེན་པོ་གཉིས་ཀྱིས་རིམ་པ་བཞིན་དུ་འདོད་པའི་ས་མ་ཡིན་པར་ཐལ། ཧ་གོ་སོང་། ས་མཚམས་དེ་ལ་སྦྱར་བ་རེད་བ། ཚོགས་ལམ་ཆུང་ངུ་མ་གཏོགས་མེད་པར་ཐལ། མེད་ན་སངས་རྒྱས་ས་ལ་མེད་པར་ཐལ། ཡོད་ཨ་ད་སེམས་ཅན་ཡིན་ན་འདོད་པ་ལྡན་པའི་སེམས་ཅན་ཡིན་པས་ཁྱབ་པའི་ཕྱིར། ཁྱབ་པ་རེད། རང་གི་གྲོགས་བྱང་ཆུབ་འདོད་པ་མཚུངས་ལྡན་གྱི་སེམས་ཅན་ཡིན་པས་ཁྱབ་པའི་ཕྱིར། དེ་ལ་འོ། ཁྱབ་པ་ད། ག་རེ་ཟེར། ཁམས་གསུམ་འགྲོ་བའི་བླ་མ་ཤཱཀྱ་པ་ཙོང་ཁ་པ་ཆེན་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་ཀྱི་གསེར་ཕྲེང་ལས་འདི་ལུང་དྲངས་དགོས། 235། སེམས་ཅན་ཀུན་ཀྱང་འདོད་ལྡན་ཡིན་པའི་ཕྱིར་རོ། འདི་སྟབས་བདེ་པོ་བྱས་པ་ཡིན་ན། ཡ་ག་རེ་ལབ་སོང་། སེམས་ཅན་ཀུན་ཀྱང་འདོད་ལྡན་ཡིན་པའི་ཕྱིར་རོ་ཟེར་སོང་། ཟེར་ན་སེམས་ཅན་ཡིན་ན་འདོད་པ་ལྡན་པའི་སེམས་ཅན་ཡིན་པས་ཁྱབ་པར་ཐལ། ཧ་གོ་སོང་། སེམས་ཅན་ཡིན་ན་ག་ལ་ཟེར་ཡ། འདོད་པ་ལྡན་པའི་སེམས་ཅན་ཡིན་པས་ཁྱབ་པར་ཐལ། ཁྱབ་པར་ཐལ། གསེར་ཕྲེང་ལས། སེམས་ཅན་ཀུན་ཀྱང་འདོད་ལྡན་ཡིན་པའི་ཕྱིར་རོ། འདོད་པ་ལྡན་པའི་སེམས་ཅན་ཡིན་པས་ཁྱབ་ན་ད་རྟགས་གསལ་ག་རེ་བཏང་སོང་། འདོད་པ་ལྡན་པའི་སེམས་ཅན་དེ་སེམས་ཅན་22ནང་དང་པོ་དེ་རེད་བ། ཚོགས་ལམ་ཆུང་ངུ་ནས་ས་མཚམས་སྦྱར་ཡོང་དུས་ག་པར་སྦྱར་སོང་། ཚོགས་ལམ་ཆུང་ངུ་ནས་སྦྱར་བ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཚོགས་ལམ་ཆུང་ངུ་ནས་སངས་རྒྱས་ས་ཡི་བར་དུ་ཡོད་པའི་ཕྱིར། ཡོད་པར་ཐལ། སེམས་ཅན་ཡིན་འདོད་ལྡན་དེ་འདོད་པ་ལྡན་པའི་སེམས་ཅན་ཡིན་པས་ཁྱབ་པའི་ཕྱིར། ཁྱབ་པར་ཐལ། སེམས་ཅན་ཀུན་ཀྱང་འདོད་ལྡན་ཡིན་པའི་ཕྱིར་རོ། ཞེས་གསུངས་པའི་ཕྱིར། རྟགས་གསལ་དེ་བཏང་ཡོང་དགོས་རེད། མཁྱེན་སོང་། ད་རྟགས་གསལ་གཉིས་པ་དེ་ག་རེ་བཏང་དགོས་རེད་ཟེར་དུས་ག་ལ་ཡ། ད་གིན་ང་ཚོ་སེམས་ཅན་དེ་ཡིན་པ། དཔེར་ན། ཁྱད་པར་གྱི་ལམ་གྱི་སྡུག་བསྔལ་ནང་སེམས་ཅན་བཞག་ཡོང་དུས། ད་གིན་ང་ཚོ་ཕར་ཕྱིན་རྩ་འགྲེལ་ག་པར་འགྲོ་སོང་། ཁྱད་པར་གྱི་ལམ་གྱིས་བསྡུས་པའི་སེམས་ཅན་ལ་སྦྱར་ཡོང་དུས་ག་རེ་སྦྱར་སོང་། མངོན་ཤེས་དང་ལྡན་པའི་སེམས་ཅན་ལ་སྦྱར་སོང་། མངོན་ཤེས་དང་ལྡན་པའི་སེམས་ཅན། དེ་ནི་ག་རེ་ལབ་སོང་། བསོད་ནམས་དང་ཡེ་ཤེས་ལྡན་པའི་སེམས་ཅན། ཨ་ནི་བྱང་ཆུབ་ཕྱོགས་དང་མཐུན་པའི་སེམས་ཅན། ད་མདོར་ན་དཔེ་ལ་སྦྱར་བ་ཡིན་ན་རྒྱལ་པོ་ཆེན་པོ་ལྟ་བུའི་སེམས་ཅན། བང་མཛོད་ལྟ་བུའི་སེམས་ཅན། ཨ་ནི་ག་རེ་རེད། གླང་པོ་ཆེ་ལྟ་བུའི་སེམས་ཅན། ཨ་ནི་ག་རེ་རེད། བཞོན་པ་ལྟ་བུའི་སེམས་ཅན། ཀུ་མུད་ཡི་ཆུ་ལྟ་བུའི་སེམས་ཅན་དེ་རེད་ད། དེ་ལབ་ཡོང་དུས་ད་དེ་སེམས་ཅན་ག་བ་ནས་སྦྱར་དགོས་རེད་ཟེར་དུས་ག་ལ་ཞེ་ན། ད་ལྟ་ང་ཚོ་ག་ལ་སོང་། དེའི་འོག་ཏུ་ག་ཟེར་ད་ལྟ་ང་ཚོ་མངོན་ཤེས་ལྡན་པའི་སེམས་ཅན་ལ་སོགས་པ་ལྔ་པོ་དེ་ག་བ་ལ་འདོད་པ་རེད་ཟེར་དུས་ག་ལ་ཡ། ཁྱད་པར་གྱི་ལམ་གྱིས་འདོད་པ་རེད་ལབ་སོང་། ཁྱད་པར་གྱི་ལམ་གྱིས་འདོད་པ་རེད་ཟེར་ཡོང་དུས་ཁྱད་པར་གྱི་ལམ་དེ་ག་བ་ལ་བཞག་པ་རེད་ཟེར་ན། ག་བ་ལ་བཞག་སོང་། ད་གིན་རྣམ་བཤད་སྙིང་རྒྱན་བྱས་ན་ག་རེ་བཞག་སོང་། ཁྱད་པར་གྱི་ལམ་དེ་དག་པ་ས་གསུམ་ལ་སྦྱར་སོང་། འདི་རེད་ད། དེའི་འོག་ཏུ་མངོན་ཤེས་དྲུག་དང་ལྡན་པའི་ལ་སོགས་པའི་ལྔ་ནི་ཁྱད་པར་གྱི་ལམ་གྱིས་བསྡུས་སོ་ཟེར་དོ། བསྡུས་ཏེ་རྟགས་ག་རེ་བཀོད་སོང་། དག་པ་ས་གསུམ་གྱིས་བསྡུས་པ་ཡིན་པའི་ཕྱིར་རོ་ཟེར་ད། དེ་སེམས་བསྐྱེད་ཀྱི་ནི་ག་བ་ལས་ཀྱི་འདུག་ད་ལྟ་ང་ཚོ་དེ་ག་རེ་ཟེར་སོང་། དཔེ་ལ་སྦྱར་ན་ག་རེ་རྒྱལ་པོ་ཆེན་པོ་ལྟ་བུ་ཟེར་གྱི། རྒྱལ་པོ་ཆེན་པོ་དང་བང་མཛོད་དང་གླང་པོ་ཆེ་དང་བཞོན་པ་དང་རྐུན་མའི་ཕྱོགས་ཟེར་དུས་སེམས་བསྐྱེད་15པ་དང་16པ་དང་17པ་དང་18པ་དང་19པ་ལྔ་དེ་རེད་དོ། ཧ་གོ་སོང་། དེ་ལྔ་ཡིན་ན་རྟགས་གསལ་གཉིས་པ་ག་རེ་བཏང་དགོས་ཟེར་ན་བ་ན། དེ་དག་པ་ས་གསུམ་གྱིས་བསྡུས་པ་ཡིན་ན་དག་པ་ས་གསུམ་གྱིས་དེ་ག་བ་ལ་བཞག་དགོས་རེད། ས་བརྒྱད་པ་ནས་བཞག་དགོས་རེད། འོ་དེ་བཞིན་དུ་བ་ན་དེ་ཁྱད་པར་གྱི་ལམ་དེ་གའི་སེམས་བསྐྱེད་15པ་རྒྱལ་པོ་ཆེན་པོ་ལྟ་བུའི་སེམས་བསྐྱེད་ནས་བཟུང་སྟེ། ཨ་ནི་རྐུན་མའི་ཕྱོགས་ལྟ་བུའི་སེམས་བསྐྱེད་བར་དུ་ལྔ་པོ་དེ་སེམས་བསྐྱེད་15པ་ནས་19པ་བར་དུ་ལྔ་དེ་རེད་དོ། ལྔ་ལ་བཞག་ན་ད་བ་ན། ཁྱད་པར་ལམ་གྱིས་བསྡུས་པ་དག་པ་ས་གསུམ་བསྡུས་པ་ཡིན་ན་བ་ན་ས་བརྒྱད་པ་ནས་བསྡུས་པའི་སེམས་བསྐྱེད་ཅིག་ལ་ཡོད་པ་དེ་ལྔ་ནང་ལ་ཡོད་པ་དང་། བཞག་གི་གཅིག་རེད་བ། དེ་ལྔ་ནང་ལ་ཡོད་པ་ལ་སྦྱར་གི་ཡིན་ན་བ་ན་སེམས་བསྐྱེད་15པ་དེ། བྱས་ན་དཔེར་ན་སེམས་བསྐྱེད་15པ་སྦྱར་བ་དང་པོ་15པ་དེ་རེད་དོ། རྒྱལ་པོ་ཆེན་པོ་ལྟ་བུའི་སེམས་བསྐྱེད་དེ་རེད་བ། ཁྱད་པར་ལམ་ལྔ་ཡི་ནང་ལོགས་དེ། ཨ་ནི་ས་བརྒྱད་པའི་སྐབས་སུ་ཡོད་པ་དང་། ཡོད་ཟེར་ན་ས་བརྒྱད་པའི་སྐབས་སུ་ཡོད་པ་ཡིན་ན། སེམས་བསྐྱེད་15པ་རྒྱལ་པོ་ཆེན་པོ་ལྟ་བུའི་སེམས་བསྐྱེད་དེ་ཆོས་ཅན། སེམས་བསྐྱེད་14པ། ཆོས་ཀྱི་སྒྲ་དབྱངས་ལྟ་བུའི་སེམས་བསྐྱེད་ཀྱི་འབྲས་བུ་མ་ཡིན་པར་ཐལ་ཟེར་ལབ། འོ་དེ། ཧ་གོ་སོང་། རྒྱལ་པོ་ཆེན་པོ་ལྟ་བུ་གི་སེམས་བསྐྱེད་དེ་ཆོས་ཅན། སེམས་བསྐྱེད་15པ་དེ་རེད་དོ། སེམས་བསྐྱེད་14པ་ག་རེ་རེད། ཆོས་ཀྱི་སྒྲ་དབྱངས་ལྟ་བུའི་སེམས་བསྐྱེད་དེ་གི་འབྲས་བུ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཆོས་ཀྱི་སྒྲ་དབྱངས་ལྟ་བུའི་སེམས་བསྐྱེད་ད་གིན་ང་ཚོ། དེའི་འོག་ཏུ་བཅུ་ནི། རབ་ཏུ་དགའ་བ་ས་བཅུས་བསྡུས་པ་ལ་རེད། དེའི་འོག་ཏུ་བཅུ་ཟེར་དུས་ག་ལ་ཡ་དེ་རིང་ང་ཚོ་སྟེར་བ། བཞི་ཡར་འགྲོ་ཚར་ཡིན་པ། བཞི་འགྲོ་ནས་ག་པར་སླེབས་སོང་། ལྟར་ཆེན་པོ་ལྟ་བུ་སེམས་བསྐྱེད། ལྟར་ལྟ་བུ་གི་སེམས་བསྐྱེད་ནས་བཟུང་སྟེ། ཨ་ནི་ག་རེ་ཟེར་སོང་། འདིར་ཆོས་ཀྱི་སྒྲ་དབྱངས་ལྟ་བུ་གི་སེམས་བསྐྱེད་བར་དུ་བཅུ་པོ་དེ། རབ་ཏུ་དགའ་བ་ལ་སོགས་པའི་ས་བཅུ་གིས་བསྡུས་པ་ཡིན་ལབ་པ་རེད། ས་བཅུ་གིས་བསྡུས་པ་བཞག་ཡོང་ད་ལྟ་ང་ཆོས་ཀྱི་སྒྲ་དབྱངས་ལྟ་བུ་སེམས་བསྐྱེད་དེ་ས་ག་པར་བསྡུས་པ་བཞག་དགོས་རེད། ས་བཅུ་པས་བསྡུས་པའི་སེམས་བསྐྱེད་ལ་སྦྱར་དགོས་རེད། དེ་ས་བཅུ་པའི་སྐབས་སུ་ཡོད་པའི་ཕྱིར། བསྡུས་ཚུལ་དེ་ཡིན་ཚུལ་དེ་རེད་བ། ངོ་བོ་ཚུལ་བསྡུས་ཚུལ་ཡིན་ལབ་རེད་བ། དེ་ས་བཅུ་པའི་ངོ་བོ་ཚུལ་གྱིས་བསྡུས་པའི་ཕྱིར། དེ་ས་བཅུ་པའི་སྐབས་ལ་ཡོད་པར་ཐལ། དེ་ལ་དགོས་འདུག་ཡོད་ན། ད་གིན་ས་བརྒྱད་པའི་སྐབས་ལ་ཡོད་པའི་རྒྱལ་པོ་ཆེན་པོ་ལྟ་བུའི་སེམས་བསྐྱེད་དེ་ཆོས་ཅན། བྱས་ན་ས་བཅུ་པའི་སྐབས་ཀྱིས་བསྡུས་པའི་གི་ཆོས་ཀྱི་སྒྲ་དབྱངས་ལྟ་བུའི་སེམས་བསྐྱེད་14པ་དེ་ཡི་འབྲས་བུ་རེད་མ་ཡིན་པར་ཐལ། རེད་གི་མི་འདུག་བ། མ་ཡིན་ན་སེམས་བསྐྱེད་22པོ་དེ་ཧ་མ་ཧ་མ་ཕྱི་མ་ག་རེ་ཟེར་དགོས་རེད། ཧ་མ་གཉིས་འབྲས་ཕྱི་མ་གཉིས་ཀྱི་རྒྱུ། ཕྱི་མ་རྣམས་ཀྱི་རྒྱུ་དང་ཕྱི་མ་གཉིས་ཧ་མ་རྣམས་ཀྱི་འབྲས་བུ་དང་བར་པ་རྣམས་ཧ་མ་ཧ་མ་རྒྱུ་དང་ཕྱི་མ་ཕྱི་མ་གི་འབྲས་བུ་མ་ཡིན་པར་ཐལ། ད་ཟེར་དུས་གཏོང་དགོས་ཐལ། བསྟན་སོང་། སེམས་བསྐྱེད་22པོ་དེ་རྒྱུ་འབྲས་དོན་གྱི་རིམ་པ་ལ་སྦྱར་བ་མ་ཡིན་པར་ཐལ། མ་22དུ་གྲངས་ཀ་བརྒྱབ་ཀྱང་འདུག་ཅེ་ན་རྒྱུ་འབྲས་དོན་གྱི་རིམ་པ་གི་ནང་ནས་མར་སྦྱར་བ་མ་ཡིན་པར་ཐལ། ཡིན་ན་ད་གིན་ང་ཚོ་སེམས་བསྐྱེད་15པ་རྒྱལ་པོ་ཆེན་པོ་ལྟ་བུ་གི་སེམས་བསྐྱེད་དེ། སེམས་བསྐྱེད་14པ་ཆོས་ཀྱི་སྒྲ་དབྱངས་ལྟ་བུའི་སེམས་བསྐྱེད་ཀྱི་འབྲས་བུ་ལ་བཞག་དགོས། འབྲས་བུ་ལ་བཞག་ན། ཆོས་ཀྱི་སྒྲ་དབྱངས་ལྟ་བུའི་སེམས་བསྐྱེད་དེ་ས་བཅུ་པས་བསྡུས་པའི་སེམས་བསྐྱེད་རོ། རྒྱལ་པོ་ལྟ་བུས་བསྡུས་པའི་སེམས་བསྐྱེད་དེ། ས་ལྔ་པའི་ས་བརྒྱད་པས་བསྡུས་པའི་སེམས་བསྐྱེད་རོ། བྱས་ན་རྒྱུ་འབྲས་ཡོང་ཡ་མི་འདུག་རྒྱུ་འབྲས་བཞག་དགོས་པ་དེ་གསེར་ཕྲེང་ནང་ལ་འདི། ཤོག་གྲངས་235ནང་ལ་འདུག་དབྱེ་བ་ཐ་དད་ནི་ཕལ་ཆེར་ངོ་བོ་ཐ་དད་དེ། ཧ་མ་གཉིས་ཕྱི་མ་རྣམས་ཀྱི་རྒྱུ་དང་འདི། ཕྱི་མ་གཉིས་ཧ་མ་རྣམས་ཀྱི་འབྲས་བུ་དང་། བར་པ་རྣམས་ཧ་མ་ཧ་མ་རྒྱུ་དང་ཕྱི་མ་ཕྱི་མ་འབྲས་བུ་ཡིན་པས་སོ། ལུང་འདི་བློ་ལ་སེམས་དགོས། ཞེས་གསུངས་པའི་ཕྱིར། དེ་ད་གིན་རྟགས་གསལ་བཏང་བ་ནང་བཞིན་བྱས་ནས་ཧ་མ་གཉིས་དེ་ཆོས་ཅན། ཕྱི་མ་རྣམས་ཀྱི་རྒྱུ་ཡིན་པར་ཐལ། ཡང་ན་ཧ་མ་གཉིས་དེ་ག་རེ་རེད། ས་ལྟ་བུའི་སེམས་བསྐྱེད་དང་གསེར་ལྟ་བུའི་སེམས་བསྐྱེད་དེ་རེད་བ། ས་ལྟ་བུའི་སེམས་བསྐྱེད་ད་གིན་ང་ཚོ་འདོད་པ་དང་ལྡན་པའི་སེམས་བསྐྱེད་དེ་རེད་བ། འདོད་པ་ལྡན་པའི་སེམས་བསྐྱེད་ཆོས་ཅན། ཕྱི་མ་རྣམས་ཀྱི་རྒྱུ་ཡིན་པར་ཐལ། མ་ཕྱི་མ་རྣམས་ཀྱི་རྒྱུ་ཡིན་ན་ཁྱོད་ཚོ་སངས་རྒྱས་ས་ལ་མེད་པར་ཐལ། སྦྱོར་ལམ་ནས་མན་ཆད་མེད་པར་ཐལ། ཚོགས་ལམ་འབྲིང་ནས་མན་ཆད་མེད་པར་ཐལ། ཁོ་ཚོགས་ལམ་འབྲིང་མན་ཆད་ཀྱི་སེམས་བསྐྱེད་རྒྱུ་བཞག་ཚར་རེད་བ། རྒྱུ་ནི་བཞག་ན་དེ་ག་ལ་མེད་པར་ཐལ། མེད་ན་སེམས་བསྐྱེད་ཡིན་འདོད་དང་ལྡན་པའི་སེམས་བསྐྱེད་ཡིན་པས་མ་ཁྱབ་པར་ཐལ། ཁྱབ་པར་ཐལ་ཟེར་དྲན་ནས་ཞེས་གསུངས་པའི་ཕྱིར། སེམས་བསྐྱེད་ཀུན་ཀྱང་འདོད་ལྡན་ཡིན་པའི་ཕྱིར། ད་ཟེར་དེ་གཏོང་ཡོང་གི་རེད། རེད་སོང་། ཅེས་ལུང་འདི་བློར་འཛིན་དགོས་འདུག་དབྱེ་བའི་ཐ་དད་ནི་ཕལ་ཆེར་ངོ་བོ་ཐ་དད་དེ། ཧ་མ་གཉིས་ཕྱི་མ་རྣམས་ཀྱི་རྒྱུ་དང་ཕྱི་མ་གཉིས་ཧ་མ་རྣམས་ཀྱི་འབྲས་བུ་དང་། བར་པ་རྣམས་ཧ་མ་ཧ་མ་རྒྱུ་ཕྱི་མ་ཕྱི་མ་འབྲས་བུ་ཡིན་པས་སོ་གསུངས་འདུག་ད་ཧ་མ་གཉིས་ཕྱི་མ་རྣམས་ཀྱི་རྒྱུ་ཕྱི་མ་གཉིས་ཧ་མ་རྣམས་ཀྱི་འབྲས་བུ་བྱས། ད་བར་པ་རྣམས་ཟེར་དུས་ད་གིན་ང་ཚོ་དེ་སེམས་བསྐྱེད་14པ་དང་15པ་དེ་ཚོ་བར་པ་རྣམས་ཧ་མ་ཧ་མ་རྒྱུ་དང་ཕྱི་མ་ཕྱི་མ་འབྲས་བུ་ཡིན་པར་ཐལ། ཧ་མ་ཧ་མ་རྒྱུ་ཡིན་ན། བད་ཀན་ང་ཚོ་སེམས་བསྐྱེད་14པ་དེ་ཆོས་ཀྱི་སྒྲ་དབྱངས་ལྟ་བུའི་སེམས་བསྐྱེད་རྒྱུ། སེམས་བསྐྱེད་15པ་རྒྱལ་པོ་ཆེན་པོ་ལྟ་བུའི་སེམས་བསྐྱེད་དེ་འབྲས་བུ་ཡིན་པར་ཐལ། རྒྱུ་འབྲས་རེད་ཡ་མི་འདུག་མེད་དེ། རྒྱལ་པོ་ཆེན་པོ་ལྟ་བུའི་སེམས་བསྐྱེད་དེ་ས། དག་པ་ས་གསུམ་ནང་ལ་བྱས་ཏེ་ས་བརྒྱད་པ་གི་བསྡུས་པ་ལ་ཡར་བཞག་དགོས་ཀྱི་རེད། ཆོས་ཀྱི་སྒྲ་དབྱངས་དག་པ་སེམས་ཅན་དེ་ས་བཅུ་པས་བསྡུས་པའི་སེམས་བསྐྱེད་ལབ་ཚར་རོ། དེ་རྒྱུ་འབྲས་ཡོང་ཡ་མི་འདུག་འབྲས་བུ་གོ་ལྡོག་འདྲ་ཐལ་བ་ཡོང་གི་འདུག་རྟགས་གསལ་དེ་གཏོང་དགོས་རེད། ད་ད་གིན་ང་ཚོ་རྟགས་གསལ་གཉིས་པ་འདི་ལ་ཡ། བྱས་ཙང་། བྱས་ཙང་གསེར་ཕྲེང་ནས་བྱས་པ་ཡིན་ན་ད་འོ་ན་བྱས་ཙང་འདི་ད་གིན་ང་ཚོ་དེའི་འོག་ཏུ་ལྔ་བརྒྱད་པོ་གཅིག་པ་དག་པ་སེམས་ཅན་ནས། ཀུན་མེད་ཡིད་ཆོས་དག་པ་སེམས་ཅན་བར་དུ་ལྔ་པོ་དེ་ཁྱད་པར་གྱི་ལམ་གྱིས་བསྡུས་པ་དེ་ཁྱད་པར་གྱི་ལམ་དེ། ཁྱེད་དག་པ་ས་གསུམ་ལ་སྦྱར་བ་ཡིན་ད་གིན་རྟགས་གསལ་སླེབས་ཚར་སོང་། ད་གསེར་ཕྲེང་ནང་ལ་བྱས་ན་ག་པར་སྦྱར་རེད་ཟེར་ན། ས་བཅུ་པས་བསྡུས་པའི་སེམས་ཅན་ལ་སྦྱར་བ་རེད། ཁྱད་པར་གྱི་ལམ་དེ། ཧ་གོ་སོང་། ཁྱད་པར་ལམ་ག་པར་སྦྱར་སོང་ཡ། ས་བཅུ་པས་བསྡུས་པའི་སེམས་ཅན། འདི། གསེར་ཕྲེང་། ཤོག་གྲངས་248། 248ཀློག་གི་ཡིན་དོ། འདི་ལ་ཁ་ཅིག་ས་བཅུ་འགའ་ཡི། ས་བཅུ་འགའ་ཡི་ཁྱད་པར་གྱི་ལམ་ལ་འཆད་ཀྱང་ཟེར་ཏེ། རྒྱན་སྣང་ལས་འདི་དག་ནི་གོ་རིམ་དང་དོན་གྱི་རིམ་པ་ཡིན་པའི་ཕྱིར་རོ་ཞེས་དང་། ཞེས་འདི་དག་གི་གོ་རིམ་དང་དོན་གྱི་རིམ་པ་ཡིན་པའི་ཕྱིར་ཟེར་དུས་ག་ལ་དགོས། རྒྱུ་འབྲས་དོན་གྱི་རིམ་པ་རེད་བ་ཟེར། རྒྱུ་འབྲས་དོན་གྱི་རིམ་པ་ཡིན་ད་གིན་རྟགས་གསལ་བཏང་ཡིན་པ། ས་བཅུ་འགའ་ཡི་ཁྱད་པར་གྱི་ལམ་ལ་སྦྱར་བ་ཡིན་ན། ད་གིན་ང་ཚོ་སེམས་ཅན་14་15བར་དེ། བརྒྱད་པོ་དག་པ་སེམས་ཅན་ནས་ཀུན་མེད་ཆོས་དག་པ་སེམས་ཅན་བར་གྱི་19། སེམས་ཅན་15བར་ནས་19བར་དེ་ལྔ་པོ་དེ། ཨ་ནི་ས་བཅུ་འགའ་ལ་སྦྱར་བ་དང་གཅིག་བྱས། དག་པ་ས་གསུམ་ལ་སྦྱར་བ་དང་གཉིས་ཀ་གཅིག་པ་རེད་འགྲོ་གི་རེད་བ། ཡིན་ན་དག་པ་ས་གསུམ་སྐབས་ལ་ཡོད་གི་བྱེད་ཀྱི་རེད་བ། ས་བརྒྱད་པ་ལ་ཡོད་གི་བྱེད་ཀྱི་རེད་བ། ཨ་ནི་ས་བཅུ་འགའ་ལ་སྦྱར་ནས་ས་དང་པོའི་སྐབས་ལ་ཡོད་གི་བྱེད་ཀྱི་རེད་བ། ཡོད་ན་ད་གིན་གྱི་སེམས་ཅན་14པ། ཨ་ནི་ག་རེ་ཡིན་པ། ཆོས་ཀྱི་སྒྲ་དབྱངས་དག་པ་སེམས་ཅན་གྱི་འབྲས་བུ་རིག་གི་མི་འདུག་དེ་ཐལ་བ་ཡོད་ཅེ་ན་གསེར་ཕྲེང་འདི་ལབ་ཀྱི་འདུག་འདི་དག་གོ་རིམ་དང་དོན་གྱི་རིམ་པ། དོན་གྱི་རིམ་པ་ཤེས་པའི་ཕྱིར་རོ་མི་འཐད་དོ། བྱས་ན་འདི་ཡིན་སོང་ཙང་ད་འོ་ན་ག་པ་ལ་སྦྱར་དགོས་ཟེར་ན་དེས་ན། ས་བཅུ་པའི་ཁྱད་པར་གྱི་ལམ་ལ་སྦྱར་དགོས། ད་ས་བཅུ་པས་བསྡུས་པའི་སེམས་ཅན་ལ་སྦྱར་དགོས་རེད། དེ་སྦྱར་བ་ཡིན་ན་ད་གིན་ང་ཚོ་སེམས་ཅན་14པ་ཆོས་ཀྱི་སྒྲ་དབྱངས་དག་པ་སེམས་ཅན་དེ་ས་བཅུ་པ་ལ་སྦྱར། ཨ་ནི་ད་ན་བརྒྱད་པོ་དག་པ་སེམས་ཅན་ནས་ཀུན་མེད་ཆོས་དག་པ་སེམས་ཅན་ལྔ་ཁྱད་པར་གྱི་ལམ་གྱིས་བསྡུས་པའི་སེམས་ཅན་ལྔ་པོ་དེ་ཡང་ཁོ་ས་བཅུ་པའི་གི་ནང་གསེས་ལ་ཡ་སྔ་མ་སྔ་མ་ཕྱི་མ་ཕྱི་མ་རྒྱུ་འབྲས་སྦྱར་ཐུབ་ཀྱི་འདུག་བ། གསེར་ཕྲེང་དེ་ལབ་པ་རེད། དེ་གནད་འགག་དེ་རེད་ད། བྱས་ཙང་། དེ་གི་སྒང་ལ་ལུང་དྲངས་ས་སོགས་འདིའི་འོག་ལ་ལུང་དྲངས་ས་སོགས་འདི། དེ་ན་མི་འཐད་པའི་རྒྱུ་མཚན་ག་རེ་བཀོད་ས་རྒྱན་སྣང་ནང་ལོགས་ལ་ཡ། རྒྱན་སྣང་ནང་ལ་སློབ་དཔོན་སེང་གེ་བཟང་པོས་མཛད་པའི་རྒྱན་སྣང་ནང་ལོགས་ལ་ཡ། འདི་དག་གི་གོ་རིམ་རྣམས། དོན་གྱི་རིམ་པར་ཤེས་པའི་ཕྱིར་རོ། གསུངས་ཏེ་མི་འཐད་དོ། རྒྱུ་འབྲས་ཡིན་པ་རྟགས་གསལ་འདི་གཏོང་ལུང་གཅིག་འདི། དེ་གི་གསེར་ཕྲེང་ལུང་དྲངས་ས་ཡིན་པ། དེ་མ་ཟད། བྱས་ན། རྒྱན་སྣང་ལས་འདི་དག་གི་གོ་རིམ་རྣམས་དོན་གྱི་རིམ་པར་ཤེས་པའི་ཕྱིར་རོ། མི་འཐད་དོ། དོན་གྱི་རིམ་པ་ཟེར་དུས་ག་རེ། རྒྱུ་འབྲས་དོན་གྱི་རིམ་པ། ང་ཚོ་རིམ་པ་འདི་ལ་གཉིས་ཡོད་རེད། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་དང་། རྒྱུ་འབྲས་དོན་གྱི་རིམ་པ་གཉིས་ཡོད་རེད། བྱས་ན་རྒྱུ་འབྲས་དོན་གྱི་རིམ་པ་རེད། དེ་ཡིན་ན་རྒྱུ་འབྲས་བཞག་དགོས་རེད་བ། ཞེས་རྒྱུ་འབྲས་འཐད་ཀྱི་མི་འདུག་དེ་ཡིན་སོང་ཙང་ཁྱད་པར་གྱི་ལམ་གྱིས་བསྡུས་ཟེར་ལྔ་པོ་དེ་ཁྱད་པར་ལམ་ས་བཅུ་པ་ལ་སྦྱར་དགོས་རེད། དེ་ལབ་པ་གསེར་ཕྲེང་བྱས་ན། ད་དག་པ་ས་གསུམ་ལ་སྦྱར་ཐལ། དག་པ་ས་གསུམ་ལ་མ་སྦྱར་ཟེར་ན་སྦྱར་ཐལ། ཨ་ནི་རྒྱལ་བའི་རྗེས་སུ་དམ་པ་རིན་ཆེན་གྱི་དགོངས་པ་ཡིན་པའི་ཕྱིར། ཡིན་པ་རྣམ་བཤད་སྙིང་རྒྱན་ལས། ད་གི་ཤོག་གྲངས་138་ཡིན་པ། དེའི་འོག་ཏུ་མངོན་ཤེས་དང་ལྡན་པ་ལ་སོགས་པ་ལྔ་ནི་ཁྱད་པར་གྱི་ལམ་གྱིས་བསྡུས་སོ། དག་པ་ས་གསུམ་གྱིས་བསྡུས་པའི་ཕྱིར་ཏེ། ཞེས་གསུངས་པའི་ཕྱིར། རེད་སོང་། འོ་དེ་རྗེས། ད་དེའི་འོག་དེ་ལ་འདི་རྟགས་གསལ་གཉིས་པ་འདི་རེད་ད། ད་དེའི་འོག་ལ་ཐ་མ་གསུམ་དེ་ག་རེ་ལབ་སོང་། སངས་རྒྱས་ས་ཡི་སྦྱོར་དངོས་རྗེས་གསུམ་གྱིས་བསྡུས་པ་ཡིན་ཟེར་སོང་། ད་སངས་རྒྱས་ས་ཡི་སྦྱོར་དངོས་རྗེས་གསུམ་གྱིས་བསྡུས་པ་ཡིན་ན།